ཆུ་དཀར་སེར་སོགས་ལ་གཏི་བྱེད་དང་བདུད་རྩི་གསུམ་སྦྱོར་བྱས་པ་བྱས། ད་འདི་བདུད་རྩི་ཟེར་གི་རེད། ད་ཆུ་དཀར་སེར་སོགས་ལ་གཏི་བྱེད་དང་བདུད་རྩི་གསུམ་སྦྱོར་བྱས་པ་ཟེར། ད་འདི་བདུད་རྩི་གསུམ་སྦྱོར་དེ་བད་ཀན་གྱི་མགོ་མནན་པའི་སྨན་བྱས། ཏི་ཏ་བརྒྱད་པ་དེ་མཁྲིས་པའི་གི་མགོ་མནན་པ་གི་སྨན་བྱས། འོ་དེ་འདྲ་ཡིན་དུས་གཏི་བྱེད་དང་བདུད་རྩི་གསུམ་སྦྱོར་བྱས་པ་བྱས། ད་རྒྱུད་ཀྱི་རྐྱང་བཞི་དྲུག་པ་ཟེར། ད་རྐྱང་བཞི་དྲུག་པ་དེ་ཕྱི་མ་འཕྲིན་ལས་རྒྱུད་ཀྱི་ཆད་མའི་ལེའུ་ནང་ལ་ཡོད་པ་དེ་རེད། རྐྱང་བཞི་དྲུག་པ་བྱས། རི་དཀར་སྤོས་སྡོང་བྱས། ད་རི་དཀར་སྤོས་སྡོང་འདི་ལ་ཏོག་ཙམ་མི་འདྲ་བ་དེ་འདྲ་མ་མ་དེ་འདྲ་གསུམ་ཟེར་གྱི་འདུག་ལ། དེ་ནས་བདུད་རྩི་གསུམ་སྦྱོར་དེ་སེ་བའི་མེ་ཏོག་བུང་ཉམས་བསྣན་པ་ལ་བཞེད་མཁན་ཞིག་དང་། བདུད་རྩི་ལྔ་སྦྱོར་དེ་སེ་བའི་མེ་ཏོག་བུང་ཉམས་བསྣན་པ་ལ་བཞེད་མཁན་ཞིག་གྲུབ་ཐོབ་རི་དཀར་ཆ་གཉིས་དེ་སེ་བའི་མེ་ཏོག་ཆ་གཅིག་བསྣན་པ་ལ་བཞེད་མཁན་ཞིག་གསུམ་དེ་འདྲ་ཅིག་ཡོད་པ་རེད། དང་པོ་དེ་ནི་བྱ་མོ་ཁུག་པ་ཡེ་ཤེས་བཟང་པོ་གི་ལུགས་ཡིན་ཟེར་གསུངས་འདུག་གཉིས་པ་དེ་ས་སྐྱ་སྨན་དྲུང་པ་གི་ལུགས་ཡིན་ཟེར་གསུངས་འདུག་གསུམ་པ་དེ་གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་ལུགས་ཡིན་གསུངས་འདུག་ད་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་འདྲ་པོ་ཆ་མཚོན་བྱས་ན། དེ་ནས་བྱ་མོ་ཁུག་པའི་གི་ལུགས་དེ་རེད། ད་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་བྱ་མོ་ཁུག་པའི་ལུགས་དེ་རེད། འདི་ད་ལྟ་དེ་ཤོག་ལྷེ་བཞི་པ་གི་གོང་ནས་མར་བརྩིས་པའི་ཐེམ་ཕྲེང་གསུམ་པ་དེ་ནང་རེད། ཤོག་ལྷེ་བཞི་པ་གི་གོང་ནས་མར་བརྩིས་པའི་ཐེམ་ཕྲེང་གསུམ་པ་དེ་ལ། བདུད་རྩི་གསུམ་སྦྱོར་སྟེང་སེ་བའི་མེ་ཏོག་བུང་ཉམས་བསྣན་པའི་རི་དཀར་སྤོས་སྡོང་ཟེར། ད་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་བཞེད་པ་དེ་བྱ་མོ་ཁུག་པའི་བདུད་རྩི་གསུམ་སྦྱོར་དེ་ག་རེ་ཟེར་རེད། བྱ་མོ་ཁུག་པ་གི་ལུགས་དེ་རེད། དེ་ནས་གཞན་ད་རུང་དེ་ནས་དེ། ས་སྐྱ་སྨན་དྲུང་པའི་ལུགས་དང་། གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་ལུགས་དེ་དེ་འདྲ་ཡོད་རེད་དེ། ད་ལྟ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ཁོང་རང་གི་རང་ལུགས་དེ་བྱ་མོ་ཁུག་པ་ཡེ་ཤེས་བཟང་པོ་གི་ལུགས་དེ་རེད། འོ་ད་བདུད་རྩི་གསུམ་སྦྱོར་སྟེང་། དེ་ནས་སེ་བའི་མེ་ཏོག་བུང་ཉམས་བསྣན་པ། སེ་བའི་མེ་ཏོག་བུང་ཉམས་བསྣན་པ། བདུད་རྩི་གསུམ་སྦྱོར་རྒྱ་མ་གང་ཡོད་ན་དེའི་སྟེང་དུ་སེ་བའི་མེ་ཏོག་དེ་ནས་རྒྱ་མ་གང་བསྣན་པ། འོ་དེ། དེ་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ཁོ་རང་གི་རང་ལུགས་དེ་ད་དེ་བྱ་མོ་ཁུག་པ་ཡེ་ཤེས་བཟང་པོ་གི་ལུགས་དེ་རེད་འདུག་མ་མ་ལུགས་མི་འདྲ་བ་དེ་འདྲ་གསུམ་འདུག་རི་དཀར་སྤོས་སྡོང་ཟེར་དེ་ལ། རི་དཀར་སྤོས་སྡོང་བྱས། མན་ངག་བསིལ་སྦྱོར་བྱས། མན་ངག་བསིལ་སྦྱོར་དེ་བྱང་པ་མེ་ཡི་ཉི་མ་མཐོང་བ་དོན་ལྡན་གྱིས་མཛད་པ་ཡིན་པ། སེང་འབྲུག་པདྨ་འདབ་བརྒྱད་བྱས། དེ་ནས་གསེར་མདོག་18་ནང་གསལ། གསེར་མདོག་18་དེ་གཡུ་ཐོག་པའི་ལུགས་ཡིན་བསམ་འདུག་ད་ད་ལྟ་མ་རེད་ཨ། དེ་ངས་ད་རུང་དེ་ལྟ་ད་རུང་དེ་འདི་ནང་མ་འཁོད་པ་ཁ་ཤས་གསར་པ་དེ་འདྲ་ཁ་ཤས་ཡོང་ཡོད། ད་དེ་ཡོད་དེ་དེ་ད་ལྟ་དེ་ནང་ལ་ལམ་སང་བཟོ་ཐུབ་མ་སོང་། སེང་འབྲུག་པདྨ་འདབ་བརྒྱད་གསེར་མདོག་18་ནང་གསལ། མཚོ་གསུམ་དབྱེ་ཟེར། ད་མཚོ་གསུམ་དབྱེ་ཟེར་ཆོག་དེ་མཚོ་གསུམ་དུ་བརྟག་དཀའ་བྱ་དགོས་པའི་དོན་དེ་འདྲ་བོ་ཅིག་རེད། མཚོ་གསུམ་དབྱེ་ཟེར་གྱི་དེ་མཚོ་གསུམ་དབྱེ་ལ་གསེར་མདོག་དངུལ་མདོག་ལྟར་ཟེར། རྒྱུད་ནང་ལ་མཚོ་གསུམ་དབྱེ་ཟེར་གསུངས་ཡོད་བ། ད་མཚོ་གསུམ་དབྱེ་ཟེར་གྱི་དེ་མཚོ་གསུམ་གྱི་སྒོ་ཕྱེ། ད་སྒོ་སུ་གི་ཕྱེ་དགོས་རེད། བཙག་པོ་གི་སྒོ་ཕྱེ་དགོས། བརྟག་དཀའ་བྱེད་གསུངས་པ་འདྲ། མཚོ་གསུམ་དབྱེ་བྱས། རྒྱབ་རྩ་གྲོང་འདུལ་བྱས། ད་རྒྱབ་རྩ་གྲོང་འདུལ་དེ། དེ་ནས་མཁྲིས་མའི་རྒྱབ་ཀྱི་རོན་པོ་ནས་མར་གོང་མའི་ཐད་དུ་སོར་བཞག་རང་གི་སོར་4་རྒྱབ་ཡི་གནས་ཀྱི་དོན་སྣོད་ཀུན་དང་བྲལ་བའི་གཏམ་མིང་དེ་ལ་རྒྱབ་རྩ་གྲོང་འདུལ་ཞེས་བརྗོད་པ་ཡིན་པ་རེད། འོ་དེ་ཀྱི་བྱེད་རོགས་བྱེད་འོ། འོ་ད་རྒྱབ་རྩ་གྲོང་འདུལ་དེ། འོ་ད་རྒྱབ་རྩ་གྲོང་འདུལ་དེ་འདི་རེད། དེ་འདི་ལྟ་དུས་ལ་ད་འདི་འདྲ་པོ་ཅིག་རྒྱབ་རྩ་གྲོང་འདུལ་དེ་ལྟ་དུས་ལ་ད་དེ་ནས། དེ་ནས་དེ་ཉིད་ད་ལྟ་རྒྱབ་རྩ་གྲོང་འདུལ་དེ། དེ་རྒྱབ་ཀྱི་རོན་པོ་གི་ཏོག་དེ་ནས་ད་འདི་རྒྱབ་རྩ་གྲོང་འདུལ་དེ། དེ་འདི་མཐེ་བོང་མཛུབ་མོ་གོང་མོ་སྲིན་ལག་མཐེབ་ཆུང་ལྔ་ཡོད་པ་ནང་ནས་གོང་མོ་དེ། དེ་བྱས། རྒྱབ་ཀྱི་ཚིག་དེ་ཚིག་དུམ་བུ་བོ་དེ་བཞི་བྱས། འོ་མཁྲིག་མའི་རྒྱབ་ཀྱི་རུས་འབུར་ནས་གོང་མའི་ཐད་དུ་སོར་བཞི་རང་གི་སོར་བཞི་བཞག་པ། ད་སོར་བཞི་བཞག་གི་འདི་སོན་དོ་བྱས་དུས་དེ་ནི་ད་འདི་གི་ཐད་དེ་ལ། དེ་ནི་རྩ་མདུད་མེད་ས་དེ་ལ་ད་འདི་གི་ཐད་དེ་ལ་ཁོ་ཡིན་གཅིག་མིན་གཅིག་རྒྱབ་ཀྱི་རུས་འབུར་ཏོག་དེ་ནས་འགོ་བཙུགས། འོ་ལྟ་ས་གི་མར་འགྲོ་ས་གི་ལམ་ཁ་དེ་མཐེ་བོང་མཛུབ་མོ་གུང་མོ་སྲིན་ལག་མཐེབ་ཆུང་ཟེར། དེ་ནི་གུང་མོ་གི་ཐད་དེ་ལ་བྱས། ཨ་ནི་དེ་ཉིད་མཁྲིག་མའི་རྒྱབ་ཀྱི་ཏོག་དེ་ཉིད་སྟེང་ནས་ཚུན་གང་ཚུན་དོ་བཞག་པ་གི་དེ་ནི་རྩ་མདུད་ཡོད་མཚམས་དེ་ལ། འོ་ད་དེ་མི་འདྲ་བ་ཡིན་དེ་འདྲའི་དེ་རེད་འདུག་འདི་ལ་ལྟ་དགོས་པ་དེ་འདྲའི་དེ་རེད་འདུག་ད་འདི་གསལ་པོ་རེད་འདུག་དེ་རེད་དེ་ད། དེ་ཚེ་དེ་ལ་དེ་སྐྱོན་འདྲ་པོ་དེ་ཚེ་གསར་སོང་སོང་། ད་དེ་ང་རང་ཚོ་གཞུང་དེ་ཚོ་ལ་ལྟ་གི་ལྟ་གི་བྱེད་རེད་བ། རྒྱབ་རྩ་གྲོང་མདུན་ནས་མཁྲིག་མའི་རྒྱབ་ཀྱི་རུས་འབུར་ནས་མར་གོང་མའི་ཐད་དུ་སོར་བཞི་རང་གི་སོར་བཞི་བཞག་པའི་གནས་ཀྱི་དོན་སྣོད་ཀུན་དང་འདྲ་བའི་རྟ་མིང་ལ་བྱ་སྟེ་རྒྱབ་རྩ་གྲོང་མདུན་ཟེར་དགོས་འདི། དོན་ལྔ་སྣོད་དྲུག་འོ་ཡ་ད་དོན་ལྔ་སྣོད་དྲུག་འདུས་པའི་རྩ་རྒྱབ་རྩ་གྲོང་མདུན་ཟེར་གྱི་དེ་དོན་ལྔ་སྣོད་དྲུག་འོ་ད་དོན་དྲུག་སྣོད་དྲུག་ཟེར་ན་འགྲིག་གི་འདུག་རེད་བ། ཁ་མ་གཡས་གཡོན་གྱི་རྩ་གཉིས་བཅས། འོ་དོན་དྲུག་དོན་སྣོད་དེ་ནི་དོན་དྲུག་དང་སྣོད་དྲུག་གི་རྩ་དེ། འབྲེལ་བའི་རྟ་མིང་ལ་བྱ་སྟེ་གསོ་བྱེད་ཡན་ལག་བཞི་འགྲེལ་ལས། ད་གསོ་བྱེད་ཡན་ལག་བཞི་འགྲེལ་དེ། མཛད་པ་པོ་དེ་ད་གཞུང་ཆ་ཚང་འདྲ་པོ་ཅིག་ངས་མཇལ་མྱོང་མེད། ད་ལྟ་འདི་གཞུང་དེ་དེ་ནི་ཤན་པ་ཚེ་དབང་གི་དེ་ནི། ཚེ་དབང་བརྒྱ་རྩ་ནང་ལ། ཤན་པ་ཚེ་དབང་གིས་མཛད་པའི་ཚེ་དབང་བརྒྱ་རྩ་ཟེར་རྒྱུ་དེ་ནང་ལ་དེ་ནི་གསོ་བྱེད་ཡན་ལག་བཞི་འགྲེལ་གྱི་དེ་ནི་མང་ཆེ་ས་དེ་ནང་བཀོད་བཞག་པ་དེ་འདྲ་འདུག་དེ་ནང་བཀོད་ཡོད་རེད། དེ་བཀོད་ནས་དེ་ནི་རྗེས་སུ་ལ་དེ་ནི་འཇམ་དབྱངས་མཁྱེན་བརྩེ་དབང་པོ་གིས་དེ་ཤན་པ་ཚེ་དབང་གི་ཚེ་དབང་བརྒྱ་རྩ་ནང་ནས་ཁོང་རང་གི་ཚུར་ཟུར་དུ་བཏོན་ནས་མཁྱེན་བརྩེ་དབང་པོ་གི་མཁྱེན་བརྩེ་རིན་པོ་ཆེ་གི་བཀའ་འབུམ་ནང་ལ་འདི་དག་བཀོད་ཡོད་པ་རེད། ད་འདི་གཞུང་ཆ་ཚང་འདྲ་པོ་དེ་དེ་འདྲ་མཇལ་མྱོང་མེད། ད་སྔོན་གྱི་མཁས་པ་རྣམས་ཀྱིས་དེ་ནི་དཀར་ཆག་བྲིས་བཞག་པ་ནི་གསོ་བྱེད་ཡན་ལག་བཞི་འགྲེལ་ཟེར་སྔོན་མ་གི་གཞུང་རྙིང་པ་དེ་འདྲ་ཅིག་རེད་འདུག་འདི་རྒྱ་གར་གྱི་གསོ་བ་རིག་པ་འདྲ་པོ་ཅིག་ནི་ཡིན་ས་མ་རེད་བསམ་བསམ་རེད། རྒྱུ་མཚན་ཅི་རེད་ཟེར་ན་སྙིང་པོ་བསྡུས་པ་དང་འགྲེལ་པ་ཟླ་ཟེར་དེ་ཚོ་ནང་ལ་རྟ་ཟམ་དེ་ཚོ་དང་དེ་ཚོ་ཡག་པོ་བརྩམས་ནས་ཡོད་མ་རེད། ད་གསལ་པོ་བརྩམས་ནས་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་རྟ་ཁ་འདི་ཚོ་ཐམས་ཅད་དེ་རྟ་རྩ་77་འདི་འདྲ་པོ་ཡིན་ན་དེ་ནས་ང་རང་ཚོ་བོད་ཀྱི་ལུགས་གཙོ་བོ་འདྲ་པོ་ཅིག་དེ་འདྲ་ཡིན་ས་རེད་འདུག་མ་གཏོགས་རྒྱ་གར་གྱི་གཞུང་དེ་ཚོ་ནང་ལ་ད་འདི་འདྲ་པོ་ཅིག་རྟ་མིང་རེ་རེ་གཉིས་གཉིས་ཙམ་གསལ་བ་རེད་མ་གཏོགས་འདི་འདྲ་མང་པོ་ཅིག་བརྩམས་ནས་ཡོད་མེད་པ་དེ་འདྲ་ཅིག་རེད། བྱས་ཙང་རྒྱུ་མཚན་དེ་དག་ལ་ལྟོས་ན་གསོ་བྱེད་ཡན་ལག་བཞི་འགྲེལ་ཟེར་རྒྱུ་དེ་དེ་ནས་བོད་གཞུང་གི་དེ་ཡིན་པ་འདྲ་པོ་ཅིག་མཐོང་ཐུབ་འདུག་རྒྱ་གཞུང་ནང་ལ་དེ་སྙིང་པོ་བསྡུས་པ་དང་འགྲེལ་པ་ཟླ་ཟེར་དང་དེ་འདི་དེ་ཚོ་ནང་ལ་དེ་ནི་འདི་འདྲ་པོ་ཅིག་རྩ་ནས་ཡོད་མ་རེད། དེ་འདྲ་མེད་དུས་འདི་བོད་ཀྱི་གཞུང་དེ་འདྲ་ཅིག་གནའ་རབས་ཀྱི་གཞུང་རྙིང་པ་དེ་འདྲ་ཅིག་མིན་འགྲོ་བསམ་བསམ་འདྲ་པོ་ཅིག་འདུག་མ་གཏོགས་ད་འདི་ཁ་ཚོན་གཅོད་ཡ་འདྲ་པོ་ཅིག་ང་ལ་ཞུ་ཡ་མེད། ད་འདི་གསོ་བྱེད་ཡན་ལག་བཞི་འགྲེལ་དེ། གཙོ་བོ་དེ་ང་ཚོའི་མཇལ་ཡ་ད་ལྟ་དཔེ་ཆ་ནང་ལ་ཆ་མཚོན་བྱས་ན། དེ་ནས་ཤན་པ་ཚེ་དབང་གི་ཚེ་དབང་བརྒྱ་རྩ་ཟེར་རྒྱུ་དེ་ནང་ལ་དེ་ཚོ་ཁོག་པོ་བཏོན་ནས་དེ་ནང་ལ་བཏོན་བཞིན་འདུག་འོ་དེ་ཤན་པ་ཚེ་དབང་གི་གསོ་བྱེད་ཡན་ལག་བཞི་འགྲེལ་ལས་ཟེར་དེ་འདྲའི་གསུངས་བཞག་པ་དེ་འདྲ་རེད། དེ་རྗེས་ཕྱིས་སུ་ལ་དེ་ནས་འཇམ་དབྱངས་མཁྱེན་བརྩེ་དབང་པོ་གིས་དེ་ནས་དེ་རྩིས་ཆེ་བ་འདྲ་པོ་ཅིག་ཁོང་རང་གིས་མཛད་ནས་དེ་ནས་མཁྱེན་བརྩེ་རིན་པོ་ཆེ་བཀའ་འབུམ་གསོ་བྱེད་སྐོར་དེ་ནང་ལ་འདི་ཚོ་ཐམས་ཅད་དེ་ཇི་མ་ཇི་བཞིན་ཚུར་བཤུས་ནས་འོ་དེ་ནང་ལ་བཀོད་བཞག་པ་དེ་འདྲ་ཅིག་རེད། འབེ་ལོ་ཙཱ་གི་གསུང་ནང་ལ་ཡང་འདི་ཆ་ཚང་ཅིག་བཤུས་ནས་འོ་དེ་འདྲའི་ང་ཚོའི་མཇལ་ཡ་དེ་གཅིག་པ་རེད་མ་གཏོགས་དེ་ཞུ་དག་ཕན་ཉེན་འདྲ་པོ་དེ་འདྲ་བྱས་ནས་བཤུས་བཞིན་འདུག་ད་ང་གི་མཇལ་བ་དེ་གསུམ་དེ་འདྲའི་མཇལ་མྱོང་འདུག་གསུམ་ཀ་དེ་བཤུས་ན་དེ་ཏོག་ཙམ་ཏོག་ཙམ་ཚིག་རེ་རེ་གཉིས་གཉིས་ཙམ་མི་འདྲ་བ་འདྲ་པོ་ཅིག་འདུག་མ་གཏོགས་བཤུས་ན་ཆ་ཚང་དེ་གཅིག་པ་འདྲ་པོ་ཅིག་དེ་འདྲ་རེད་འདུག་འདི་ཁོ་རང་ཚིག་དོན་ལ་བརྟགས་ན་དེ་ནི་འདི་བོད་གཞུང་གི་ཡིན་ས་རེད་བསམ་བསམ་དེ་འདྲ་ཅིག་འདུག་མ་གཏོགས་ད་དེ་ཆ་ཚང་འདྲ་པོ་ཅིག་ངས་མཇལ་མ་མྱོང་ལགས། འོ་གསོ་བྱེད་ཡན་ལག་བཞི་འགྲེལ་ལས་མཁྲིག་མའི་རྒྱབ་ཚིགས་ཏོག་ལ། མཁྲིག་མའི་རྒྱབ་ཚིགས་ཏོག་ལ་ཉེ་བ་ནི་རྒྱབ་རྩ་གྲོང་མདུན་ཞེས་བྱ་སྟེ། དོན་སྣོད་ཕྱི་ཡི་རྩ་ཡིན་ཟེར། དོན་སྣོད་ཕྱི་ཡི་རྩ་ཡིན་ཟེར། ད་འདི་དོན་དྲུག་སྣོད་དྲུག་ཡོད་པ་རེད་བ། འོ་དོན་དྲུག་སྣོད་དྲུག་དོན་སྣོད་ཕྱི་ཡི་རྩ་ཡིན་ཞེས་དང་། ཤེལ་དཀར་མེ་ལོང་ལས། ད་ཤེལ་དཀར་མེ་ལོང་དེ་ཁྲོ་བོན་བསོད་ནམས་བཀྲ་ཤིས་ཀྱིས་མཛད་པ་རེད། གྲོང་མདུན་ཁྲི་མིག་རྒྱབ་ཀྱི་རོལ་འབུར་ནས། གོང་མོའི་ཐོད་དུ་སོར་བཞི་ཞལ་མཚམས་བསྐྱར་ལྟར། གོང་མོའི་ཐོད་དུ་སོར་བཞི་ཞལ་མཚམས་ལྟར། དོན་སྣོད་དྲུག་དྲུག་རྩ་སྣ་འདུས་ཞེས་གསུངས། དོན་སྣོད་སྤྱི་དང་ཕོ་མཆིན་ཁྲག་རྗེས་སེར་ཟེར། འོ་དོན་སྣོད་སྤྱི་དང་། ཁྱད་པར་དུ་ཕོ་བ་དང་མཆིན་པ་ལ་ཁྲག་རྗེས་པ་དེ་སེལ་བར་བྱེད་གསུངས། ཞེས་དང་། ལག་ལེན་གསལ་བྱེད་ལས། དེ་འདི་ཤན་པ་ཚེ་དབང་གིས་མཛད་པའི་ཕྱི་མ་རྒྱུད་ཀྱི་འགྲེལ་པ་རེད་བ། རྒྱབ་རྩ་གྲོང་མདུན་ནས་ཁྲི་མིག་རྒྱབ་རྩ་སྟེ། དོན་སྣོད་ཀྱི་རྩ་སྣ་དྲུག་འདུས་པ་ཡིན་ཟེར་ཞེས་དང་། སྨྱུག་མ་ཁྲོམ་ཆེན་ལས། གྲོང་མདུན་ཁྲི་རྒྱབ་ཏོག་ལ་ཉེ་བའི་རྩ། དོན་སྣོད་སྤྱི་ཡི་རྩ་ཡིན་ཚིགས་པ་ནས། སོར་བཞི་མ་བརྒལ། གོང་རུས་གོང་དུ་ལྟར་ཟེར། སོར་བཞི་མ་བརྒལ། ད་སོར་བཞི་མ་བརྒལ་ཟེར་གོང་དུ་སོར་བཞི་ཡོལ་བའི་མཚམས་དེར། སོར་བཞི་མ་བརྒལ། གོང་རུས་གོང་དུ་ལྟ། ལྟར། རོ་སྟོད་རྗེས་དང་གློ་རྒྱུ་གཟེར་བ་དང་། ཕོ་ལོང་མཆིན་ཁྲག་མངལ་ཁྲག་རྗེས་ལ་ཕན། འོ་དེ་འདྲ་ཅིག་གསུངས་འདུག་འོ་ད་རྒྱབ་རྩ་གྲོང་མདུན་ཟེར་གྱི་དེ། རྒྱབ་རྩ་གྲོང་མདུན་གྱི་སེམས་མདུང་ལྟར་ཟེར། ད་སེམས་མདུང་དེ་སྨིན་རག་གི་ཐད་ཀྱི་རྩ་དེ་རེད། འོ་ད། འོ་ད་སེམས་མདུང་དེ་འདི་རེད། གཡས་པ་སེམས་མདུང་བྱས། གཡོན་པ་དངུལ་མདུང་བྱས། ད་དེ་ནས་འདི་བཞག་དུས་ལ་དེ་དེ་འདྲའི་འདྲ་པོ་བྱས། དཔེར་ན་སྨིན་མའི་གི་གཞུག་ནས་སྨིན་མ་གི་གཡས་ཀྱི་གཞུག་ནས་ཚུར་ཚོན་གང་བཞག་ན་འདྲ། སྨིན་རག་གི་ཐད་ནས་ཕར་གཡོན་གྱི་ཕྱོགས་སུ་ཕར་ཚོན་གང་བཞག་ན་འདྲ། ད་དོན་གཅིག་པ་རེད། ཚོན་རེ་བཞག་ཡིན་མཚམས་དེ་ལ། འོ་ད་འདི་སྨིན་རག་དབུས་ནས་གཡས་སུ་སོར་བཞི་རང་གི་ཚོན་གང་དང་གཡོན་དུ་ཚོན་གང་བཞག་དེ་ནས་གྱེན་དུ་ཚོན་རེ་བཞག་ཡིན་གནས་ཀྱི་འཁྲིག་པ་དང་འབྲེལ་བའི་གཏམ་མིང་ལ་བྱ། འོ་ད་སྨིན་རག་དབུས་ནས་གཡས་སུ་སོར་བཞི་རང་གི་ཚོན་གང་བྱས། གཡོན་དུ་ཚོན་གང་བཞག་ད་དེ་ནི་གཅིག་མཚུངས་བྱས། དེ་ནས་གྱེན་དུ་ཚོན་རེ་རེ་བཞག་འོ་ད་དེ་སེམས་མདུང་དངུལ་མདུང་གཉིས་དེ་ད་དེ་འདྲའི་གྱི་སྨིན་དབུས་ནས་ཕར་ར་བྱས་པ་ལྟ་བུ་དེ་འདྲའི་གྱི་ཡར་ཟུག་དེ་ཡོད་པ་དེ་རྩ་གཉིས་དེ་རེད། གཡས་པ་སེམས་མདུང་ཟེར། གཡོན་པ་དངུལ་མདུང་ཟེར། འོ་དེ་འདྲའི་ཡིན་རེད། ད་དེ་དོན་དག་གང་དང་འབྲེལ་བའི་རྩ་ཡིན་ཟེར་ན། སྣོད་འཁྲིག་པ་དང་འབྲེལ་བའི་གཏམ་མིང་དེ་ལྟ་བུ་ཅིག་ཡིན་པ་རེད། དེ་ཡིན་པའི་ཤེས་བྱེད་འདྲ་པོ་དེ་ཟླ་བའི་རྒྱལ་པོ་ལས། དཔྲལ་བ་ཕལ་ཆེར་འཁྲིག་པའི་རྩ་ཞེས་དང་། དཔྲལ་བ་ཕལ་ཆེར་འཁྲིག་པའི་རྩ། དཔྲལ་བའི་རྩ་ཕལ་ཆེ་བ་མང་ཆེ་བ་དེ་འཁྲིག་པའི་རྩ་རེད་གསུངས། དེ་བཞིན་དུ་ཁྲོ་བོན་བསོད་ནམས་བཀྲ་ཤིས་ཀྱིས་མཛད་པའི་ཤེལ་དཀར་མེ་ལོང་ལས། སེམས་མདུང་དངུལ་མདུང་སྨིན་རག་གཡས་གཡོན་དུ། ཚོན་གང་རེ་བཞར། དེ་ནས་གྱེན་སོར་བཞི། གྱེན་དུ་སོར་བཞི་བྱས། འོ་ཚོན་གྱེན་སོར་བཞི་བྱས། བཞག་པའི་གནས་ལྟར་མིག་དང་འཁྲིག་རྩ་ཡིན། བཞག་པའི་གནས་ལྟར་མིག་དང་འཁྲིག་རྩ་ཡིན། སྐྲ་གཟེར་རྨ་བཙག་མིག་སེར་སེལ་བར་བྱེད་ཟེར། འོ་དེ་འདྲས་གསུངས་འདུག་འདི་ཁ་གསལ་ཤོས་འདྲ་པོ་དེ་རེད། དེ་བཞིན་དུ་དུས་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་མཛད་པའི་རྟ་སྐད་གདམས་པ་ཉེར་དྲུག་སྨྱུག་མ་ཁྲོམ་ཆེན་ལས། སེམས་མདུང་སྨིན་རག་དབུས་ནས་ཟུར་ཚོན་གང་། དེ་ནས་གྱེན་ལ་སོར་བཞི་སྐྲ་མཚམས་ལྟར། གཡས་པ་སེམས་མདུང་གཡོན་པ་དངུལ་མདུང་ཞེས། མིག་མི་ཐེག་དང་སྐམ་གཤེར་རྨ་བཙག་དང་། ཚབས་ནད་རྫི་མ་བྱེ་བ་རྣམས་ལ་ཕན་ཟེར། འོ་དེ་ལྟ་བུ་ཅིག་གསུངས་འདུག་འོ་དེ་འདྲ་ཡིན་དུས་འདི་ཁྲོ་བོན་བསོད་ནམས་བཀྲ་ཤིས་ཀྱིས་དེ་ནི་འཁྲིག་པའི་རྩ་ཡིན་ཟེར་གསུངས་ཡོད་པ་རེད། འོ་དེ། དེ་ནས་སྨན་དཔྱད་ཟླ་བའི་རྒྱལ་པོ་ནང་ལ་དཔྲལ་བ་ཕལ་ཆེར་འཁྲིག་པའི་རྩ་ཟེར། དཔྲལ་བའི་རྩ་ཕལ་ཆེར་དེ་འཁྲིག་པ་དང་འབྲེལ་བའི་རྩ་རེད་ཟེར། འོ་དེ་ལྟ་བུ་དེ་འདྲའི་གསུངས་ཡོད་པ་རེད། བྱས་ཙང་རྒྱུ་མཚན་དེ་ལ་བརྟེན་ནས་ང་རང་ཚོ་འཁྲིག་པ་དང་འབྲེལ་བའི་གཏམ་མིང་ཡིན་པ་གྱིས་དེ་ནས་དེ་ལ་བརྟེན་ནས་ཧ་གོ་ཡོང་བ་དེ་འདྲ་ཅིག་བྱས་ཙང་དེ། མིག་གི་མཐའ་ནས། དེ་ཉིད་ཚུར་ཟུར་ནས་དཀྱིལ་ལ་འཇལ་ན་འདྲ། སྨིན་རག་གི་ཐད་ནས་ཕར་འཇལ་ན་འདྲ། ཚོན་གང་རེ་བཞག་དེ་ནས་དེའི་སྟེང་ནས་ཡར་གྱེན་དུ་ལ་ཚོན་དོ། འོ་དེ་འདྲའི་སོར་གང་དུ་བྱས་ན་སོར་བཞི། འོ་དེ་འདྲའི་ལྟ་བའི་གནས་དེ་ལ་དེ་ནས་གཡས་པ་དེ་སེམས་མདུང་དང་གཡོན་པ་དེ་དངུལ་མདུང་ཞེས་འོ་དེ་འདྲའི་བརྗོད་པ་ཡིན་པ་རེད། ད་འདི་ཚོ་སྟབས་བདེ་པོ་རེད་ལ། འདི་ཚོ་སྟབས་བདེ་པོ་དཔེ་རེད། ད་འདི་རུས་སྟེང་རྩ་ལ་སྟ་རེ་ཁ་ཡི་ལྟར་ཟེར་གསུངས་ཡོད་བ། རུས་སྟེང་རྩ་ལ་སྟ་རེ་ཁ་ཡི་ལྟར། རྩ་སྟེང་མི་འབྱུང་འཕྲེད་ཚུགས་བན་དོར་བདེ་ཟེར། འོ་ད་འདི་ཚོ་འོ་དེ་བཙག་བུ་དེ་འདྲ་རྩེ་རྣོ་པོ་དེ་འདྲ་གི་བྱེད་མི་ཉན། རྒྱུ་མཚན་ཅི་རེད་ཟེར་ན་འོག་ཏུ་ཀླད་པ་དེ་གནས་ཡོད་རེད་བ། འོ་དེ་འདྲའི་རྩེ་རྣོ་པོ་དེ་འདྲ་གི་བཙུགས་ཡིན་ན། ཀླད་པའི་དར་ཐེན་ལ་ཁྲག་ཤོར་འཇུག་གི་ཉེན་ཁ་འདྲ་པོ་ཅིག་ཡོད་རེད་མ་གཏོགས། ད་འདི་ང་རང་ཚོ་དེ་ནས་སྟ་རེ་ཁ་དེ་འདྲ་གི་ལྟར། ད་རེས་ཀྱི་ད་ཁ་དེ་འདྲ་གི་ད་ན་དེ་ལྟ་ན་དེ་ཉེས་པ་སྐྱེ་ཡོད་མ་རེད། ཁོ་མ་ལས་འོག་ལ་དེ་རུས་པ་ཕུག་ནས་མར་བྱ་ལ་འགྲོ་ཡག་ད་དེ་འདྲ་ཉེན་ཁ་སྐྱེ་ཡོད་མ་རེད། འདི་གཙོ་བོ་ལ་ཚོད་འདྲ་པོ་ཟིན་པ་བྱས། དུས་རྒྱུན་ལོ་ཆུང་བ་དེ་ཚོ་གི་དེ་བོད་ཤོག་དེ་ཚོ་ཐོག་ལ་དེ་བཙོག་པོ་དེ་བརྗེད་ན་ཡག་པོ་ཡོད་རེད། བོད་ཤོག་དེ་ཚོ་ལ་བཙོག་པོ་དེ་བརྗེད། ཨ་ནི་དེ་བརྗེད་ནས་བཙོག་པོ་ལ་སྦྱོང་བརྡར་འདྲ་པོ་བྱས་བཞག་ན་ཚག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 ་ཟེར་དེ་འདྲའི་ངོ་མ་དེ་འདྲའི་དགེ་རྒན་དེ་ཚོ་གིས་དེ་འདྲའི་སྦྱོང་བཅུག་གི་རེད། འོ་དེ་འདྲའི་བོད་ཤོག་དེ་ཚོ་ཐོག་ལ་དེ་བརྗེད། དང་པོ་བོད་ཤོག་གཉིས་རེ་ཙམ་མ་ཕུག་བཅུག་དེ་ནས་དེ་གཞུག་ལ་དེ་བྱུང་གོང་དུ་བོད་ཤོག་དེ་འདྲ་ཏིག་ཏིག་བརྗེད་དེ་འདྲ་བཞག་དུས། ཨ་ནི་རྗེས་མ་རེ་གོང་དུ་ག་ཚད་ཕུག་ན་བོད་ཤོག་གཅིག་ལ་མ་ཕུག་པ་འོག་ཏུ་མི་ཤོར་བ་དེ་འདྲ་ཅིག་ཁོ་དེ་ལག་པ་དེ་གཅིག་བྱུང་འགྲོ་དུས་ཨ་ནི་ལ་ཚོད་འདྲ་པོ་ཅིག་དེ་འདྲ་ཅིག་ཡོང་གི་འདུག་བྱས་ཙང་དེ་ཚོ་ཐོག་ལ་བལྟས་ཚེ་སྦྱོང་བརྡར་འདྲ་པོ་བྱས། ཨ་ནི་བཙོག་པོ་དེ་ཕར་བཙུགས་ན་དེ་ཙམ་སྐྱོན་ཡོད་མ་རེད། ད་འདི་ཚོ་སྟབས་བདེ་པོ་དཔེ་མི་སྲིད་པ་དེ་རེད། འོ་ཡ་གོ་ཚོད་རེད། དེ་འདྲ་ཞིག་འོ་དེ་སེན་མདུང་བྱས། ཚོགས་བསགས་གཡས་རྒྱབ་རྩ་གྲོང་འདུས་དང་སེན་མདུང་ལྟར།